ཨོ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཨོ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། གངས་ལྗོངས་ཁ་བ་རིག་པའི་གནས་མཆོག་ཏུ། ཨོ་ཞུ་བའི་རྒྱ་ཆེ་བའི་བོད་རིགས་སྤུན་ཟླ་ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་སྐྱ་རེངས་ཀྱི་སྔ་ཆ་ཁོ་ཞོགས་པ་བཟང་། ཉི་ཤར་གྱི་རྩེ་མོ་ཁོ་ཞོགས་པ་བཟང་། རྟགས་རྟེན་འབྲེལ་གཉིས་ཀྱི་ཞོགས་པ་བཟང་། ལས་བྱ་བ་གཉིས་ཀྱི་ཞོགས་པ་བཟང་། ཞོགས་པའི་ཉི་ཤར་དེ་གངས་རིའི་རྩེ་ལ་ཤར། ཐང་དཀར་རྒོད་པོའི་ནམ་འཕང་བཅད་ནས་ཡོང་བ་ཡིན། ད་དེ་དང་ཆབས་ཅིག་ཏུ་ཞོགས་ཇ་ལ་འོ་ཇ་དཀར་བའི་བསུ་བ་ཡོད། ཞོགས་ཟས་སྦྲང་དཀར་རྩམ་པའི་སྣེ་ལེན་ཡོད། ཞོགས་གཏམ་ཡིད་འཕྲོག་མའི་ཁ་གཡང་ཐུང་ཐུང་ཅིག་གུས་པ་རང་ཉིད་ཀྱིས་ཞུས་བཞག་ཁ་ཚེ་རིང་ལགས་ཀྱི་ཁ་གཡང་དང་དོན་བྱ་བ་ལམ་འགྲོའི་སྨོན་ཚིག་བདེ་སྐྱིད་དེ་ལྷ་དང་མཉམ་པའི་ཞོགས་པ་བཟང་། ལོངས་སྤྱོད་དེ་ཀླུ་དང་མཉམ་པའི་ཞོགས་པ་བཟང་། ཚེ་སྲོག་དེ་བྲག་ལས་སྲ་བའི་ཞོགས་པ་བཟང་། ད་རྣམ་པ་ལྷན་རྒྱས་ཚང་མ། གངས་ལྗོངས་ཁ་བ་རིག་པའི་གནས་མཆོག་ཏུ་བཞུགས་པའི་རྒྱ་ཆེ་བའི་བོད་རིགས་སྤུན་ཟླ་ལྷན་རྒྱས། སྟོད་ལ་མངའ་རིས་སྐོར་གསུམ་རེད། སྨད་ལ་མདོ་ཁམས་གྲུ་བཞི་རེད། བར་ལ་དབུས་གཙང་རུ་བཞི་རེད། ས་ཆ་སྟོད་སྨད་བར་གསུམ་རེད། ཉི་མ་ཤར་ལྷོ་ནུབ་བྱང་རེད། འཛམ་གླིང་ཡུལ་གྲུ་ཁག་ནས་ཆིབས་བསྒྱུར་གནང་ངེས་ད། འཛམ་གླིང་ཡུལ་གྲུ་ཁག་ནས་ཆིབས་བསྒྱུར་གནང་ངེས་ད། རི་དེ་ལ་ཁོ་རི་རི་གཟར་རེད། ཆུ་དེ་ལ་ཁོ་རི་ཉ་མོ་རེད། སྟོད་སྤང་དཀར་གྱི་རྩྭ་ལ་མཉམ་ཟ་རེད། དཔྱིད་ཀོ་མོག་གི་ཆུ་ལ་མཉམ་ཞུགས་གནང་བའི་རྣམ་པ་ལྷན་རྒྱས་ཚང་མ། ད་སྐུ་གཟུགས་པདྨའི་སྡོང་པོ་ལ་འབྱུང་བ་སད་སེར་དྲི་མ་མེད་པའི་ཐོག་ནས་སླད་ཕྱིན་ཆད་ས་ཕྱོགས་གང་སར་ཕྱིན་ཀྱང་བྱ་བ་ཆུ་རྒྱུག་དུས་རླུང་རྟ་མེ་འབར་བ། བསམ་པ་དོན་དུ་འགྲོ་བ། བྱ་བ་ལག་ཏུ་ལོང་བ། བློ་བདེ་པོ་ལ་ཡིད་འཕྲོག་མེད་པ། སེམས་བཟང་པོ་ལ་བར་ཆད་མེད་པ། གང་བསམ་ལས་ལ་རེ་བའི་འབྲས་བུ་སྨིན་ཐུབ་པའི་མཛད་འཕྲིན་ཡར་ངོའི་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་ཐུང་ཐུང་ཅེས་ཞུ་ཡོད། ད་རྣམ་པ་ལྷན་རྒྱས་ཚང་མ་ནི་བརྩེ་བ་ཟེར་རིགས་ག་ལ་རི་ལས་མཐོ་བ། རི་ལ་ཉམས་རྒུད་མེད་པ། དུང་བ་མཚོ་ལས་ཟབ་པ། མཚོ་ལ་ཁ་གཏིང་མེད་པ། སྟོད་ཀྱི་གངས་དཀར་གཏད་ས། ལྷ་དཀར་ཕྱོགས་ཀྱི་དབུ་འཕང་མཐོ་ས། སྨད་ཀྱི་མདོ་ཁམས་གྲུ་བཞི། ནོར་ལུག་གི་ཁྱུག་འགྲོས་ངོམ་ས། བར་གྱི་དབུས་གཙང་རུ་བཞི་ཟེར། ཆོས་ཆབ་སྲིད་ཀྱི་བསྟན་པ་དར་ས། དཔལ་འབྱོར་གྱི་མངའ་ཐང་རྒྱས་ས། འཛམ་གླིང་ས་ཡི་ཡང་རྩེ། གངས་ལྗོངས་གཡང་གི་ར་བ། གདོང་དམར་བོད་ཀྱི་ཕ་ས། མདོ་སྟོད་རྟ་ཡི་ཆོལ་ཁ། རྟ་གྱི་ལིང་བང་བཟང་འགྲན་ས། མདོ་སྨད་མི་ཡི་ཆོལ་ཁ། མི་ལ་བསོད་ནམས་རྒྱས་ས། དཀར་པོ་དགེ་བའི་ལས་སྒྲུབ་ས། ནག་པོ་སྡིག་ལ་འཛེམ་བཤགས་བྱེད་ས། དབུས་གཙང་ཆོས་ཀྱི་ཆོལ་ཁ། ཆོས་བཀའ་འགྱུར་བསྟན་འགྱུར་དང་དུ་ལེན་ས། ད་དེ་འདྲ་ཡིན་པའི་ཐོག་ཅིག་ནས་ལུས་རིན་ཆེན་ཙན་དན་སྡོང་པོ་ལ། འོ་རྣམ་པ་ལྷན་རྒྱས། ནད་ངན་པའི་བར་ཆད་མེད་པ། སེམས་བཟང་པོ་གུ་ཡངས་བློ་བདེ་ལ། ཚིག་ངན་པའི་ཕོག་ཐུག་མེད་པ། ཁང་གྲུ་བཞིའི་ནང་གི་ལུས་བདེ་མོ། ལུས་གྲུ་བཞིའི་ནང་གི་སེམས་བདེ་མོ། ལྷས་གྲུ་བཞིའི་ནང་གི་ཕྱུགས་བདེ་མོ། བདེ་བོ་གསུམ་གྱི་སྨོན་ཚིག་ཐུང་ཐུང་ཞིག་གོ། ཁ་ཚེ་རིང་ལགས་ཀྱི་ཁ་གཡང་དོན་བྱ་བའི་ལམ་འགྲོའི་སྨོན་ཚིག་ཐུང་ཐུང་ཞིག་གུས་པ་རང་ཉིད་ཀྱིས་ཞུས་བཞག་ད་དེ་དང་ཆབས་ཅིག་ཏུ་ད་རྣམ་པ་ལྷན་རྒྱས་ཚང་མ། ས་ག་འགྲོའི་ས་ལ་བཀྲ་རེ་ཤིས། ཡུལ་གར་སྡོད་ས་རུ་དོན་རེ་འགྲུབ། བཀྲ་ཤིས་པའི་ནམ་མཁའ་དེ་ཁེངས་རོགས། སྨོན་ལམ་དེ་ས་གཞི་ཁྱབ་པ་ཤོག་ཀ་བ་བཞིན་དུ་སྐུ་ཚེ་བརྟན་པ་དང་། ཁ་བ་བཞིན་དུ་གོས་དཀར་གོན་པ་ཤོག་ག་དུས་ཡིན་ཀྱང་བདེ་ཐང་ཡོང་བ་ཤོག་ང་ཡི་སྨོན་ལམ་བཟང་པོ་འདི་ལྟར་ཐོན་ཤག་ད་རྣམ་པ་ལྷན་རྒྱས་ཚང་མ་ཟེར་རིགས་གང་རྒྱ། ཕུར་གསུམ་ཀ་ཡག་གོ་གངས་ཀྱི་རི་ཡིན་གྱི་རེད། གངས་ལ་སེང་གེ་ཁོ་ཁོ་རེད། སེང་ཕྲུག་གོ་གཡུ་རལ་རྒྱས་རྒྱས་རེད། སྐྱེ་གསུམ་ཙན་དན་གོ་ནགས་ཀྱི་རི། ནགས་ལ་སྟག་མོ་ཁོ་ཁོ་རེད། འོ་སྟག་ལ་དོམ་ཕྲུག་གོ་རྒྱས་རྒྱས་རེད། ཟླ་གསུམ་གཙང་ཆབ་གོ་ཆུ་བོའི་རི། ཆུ་ལ་ཉ་ཆུང་ཁོ་ཁོ། དེ་འདྲ་ཡིན་པའི་ཐོག་ནས་ད་ས་ག་འགྲོའི་ས་ལ་བཀྲ་རེ། ཡུལ་གར་སྡོད་ས་རུ་དོན་རེ་འགྲུབ། བཀྲ་ཤིས་པའི་ནམ་མཁའ་དེ་ཁེངས་རོགས། སྨོན་ལམ་དེ་ས་གཞི་ཁྱབ་པ་ཤོག་ད་མི་ལ་ན་ཚ་མེད་པ་སངས་རྒྱས་སྨན་བླའི་སྐུ་དྲིན། ཕྱུགས་ལ་གོད་ཁ་མེད་པ་དམ་པ་ལྷ་ཡི་སྐུ་དྲིན། དུས་རྟག་ཏུ་བར་ཆད་མེད་པ་སློབ་དཔོན་པདྨའི་སྐུ་དྲིན།